ཨོ་ཡ། རྒན་སྒྲོལ་མས་ད། ད་ཁ་སང་དེ་ནང་ཞུ་དགོས་ཅིག་ག་རེ་འདུག་ཟེར་ན། དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་སྨོས་ཡ་ཅིག་འདུག་ད་ང་འདི་ནས་ཅིག་ལྟ་གི་སོང་མང་ཚོ། ངས་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་འདི་ནས་མ་གཏོགས་མེད། དགོངས་མང་ཚོ་ད། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་ག་རེ་ཟེར་དགོས་རེད། ན་མོ་གུ་རུ་མཉྫུ་གོ་ཁ་ཡ་ཞེས་པའི་ཚིག་ཅིག་མི་འདུག་འོ་དེ་ཚིག་དེའི་མཚན་དེ་གསུང་ས་དེ་དེ་འདྲ་ཡོད་ཤག་ཅོ་ཆ་རོལ་པའི་རྡོ་རྗེ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་གཅིག་དངུལ་ཆུ་ག་རེ་ཟེར་དྷརྨ་བྷ་དྲ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ། ད་ག་ནང་བཞིན་ཨ་ལགས་ཤ་བསྟན་དར་ལྷ་རམས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ། ཕུར་ལྕོག་ངག་དབང་བྱམས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ། ད་རྗེ་ལོ་རམས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་འདུག་འོ་དེ་ཚོ་ནང་ལ། ད་ལྟ་ན་མོ་གུ་རུ་མཉྫུ་གོ་ཁ་ཡ་ཟེར་ཡ་གི་ལེགས་སྦྱར་གྱི་མཚན་ཞིག་མི་འདུག་འོ་དེ་ལེགས་སྦྱར་གྱི་མཚན་དེ་གི་དོན་བཤད་ཡོད་རེད། ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་ལ་སོགས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་འགའ་ཞིག་ནང་ལ། དེ་ཡང་མཚན་ལེགས་སྦྱར་གྱི་སྐད་ལ་ཡོད་ངེས་ཀྱི་མཚན་དེ་མི་འདུག་རྗེ་རིན་པོ་ཆེ་ཁོ་རང་རང་གིས་བརྩམས་པའི་གསུང་འབུམ་ཐོར་བུ་ནས་ཡོད་དེ་ངས་དེའི་ནང་ལ་མཚན་རྒྱ་སྐད་ལ་མེད་པ་དེ་ཡོད་རེད། ན་མོ་གུ་རུ་མཉྫུ་གོ་ཁ་ཡ་ཟེར་དེ་འདུག་དེ་ནས་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ལ། མཁས་པ་འགའ་ཞིག་གིས་གསུངས་བྱས་ན། རྟེན་འབྲེལ་བསྟོད་པའི་འགྲེལ་པ་དེ། རྒྱལ་བ་དགེ་འདུན་རྒྱ་མཚོ་གིས་མཛད་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ། འགྲེལ་པ་པའི་ཆེས་སྔ་བའི་གྲས་ཡིན་གསུངས་ཀྱི་འདུག་དེ་རེད་མི་འདུག་དཔེར་ན། ད་ལྟ་ང་ཚོ་དེའི་སྔོན་གྱི་རྗེ་རིན་པོ་ཆེ་ཁོ་རང་གི་དངོས་སློབ་ཀྱི་ནང་ལ། ད་ལྟ་རྣམ་དཔྱོད་ཕུལ་དུ་བྱུང་བའི་མཁས་པ་གཉིས་ཟེར་ཞིག་འདུག་བ། རྣམ་དཔྱོད་ཕུལ་དུ་བྱུང་བའི་མཁས་པ་གཉིས་ཀྱི་གཅིག་དེ། མི་སྲུན་པ་བློ་གྲོས་རིན་ཆེན་སེང་གེ་དང་ཞང་ཞུང་པ་ཆོས་དབང་གྲགས་པ། ཁོ་གཉིས་གཉིས་ཀའི་གསུང་འབུམ་ནང་ལ་རྟེན་འབྲེལ་བསྟོད་པའི་འགྲེལ་པ་ཡོད་རེད། མི་སྲུན་པ་བློ་གྲོས་རིན་ཆེན་སེང་གེ་ཟེར་མཁན་དེ་ད་ལྟ་སེ་ར་བྱེས་ཀྱི་གྲྭ་ཚང་ཕྱག་བཏབ་མཁན་དེ་རེད། དེ་དང་ཞང་ཞུང་ཆོས་དབང་གྲགས་པ། ཁོ་གཉིས་གཉིས་ཀའི་དེ་གསུང་ནང་ལ་རྟེན་འབྲེལ་བསྟོད་པའི་འགྲེལ་པ་འདུག་དེ་རྒྱལ་བ་དགེ་འདུན་རྒྱ་མཚོ་ལས་སྔ་བ་རེད། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དེ་གུ་རུ་རྒྱལ་མཚན་བཟང་པོ། གུ་རུ་རྒྱལ་མཚན་བཟང་པོའི་གསུང་ནང་ལ་ཡང་རྟེན་འབྲེལ་བསྟོད་པའི་འགྲེལ་པ་གཅིག་ཡོད་རེད། དེ་ཡང་རྗེ་རིན་པོ་ཆེའི་དངོས་སློབ་རེད། དེ་ནས་ལེགས་ཕྱེ། ག་རེ་ཟེར་དགོས་རེད། ཀུན་དགའ་པ་ཟེར་དེ་ལེགས་ཕྱེ་ཀུན་དགའ་རྒྱལ་མཚན་ཟེར་མཁན་དེ། ཕལ་ཆེར་ད་རྒྱལ་བ་དགེ་འདུན་རྒྱ་མཚོ་དང་། རྒྱལ་བ་དགེ་འདུན་རྒྱ་མཚོ་ཅུང་ཟད་སྔ་བ་ཡིན་ན་ཕལ་ཆེར་ཡིན་གྱི་རེད་གསུང་གི་འདུག་ད་དུས་རབས་མཉམ་པོ་མཉམ་པོ་འདྲ་པོ་རེད། ཁོང་གི་གསུང་འབུམ་ནང་རྟེན་འབྲེལ་བསྟོད་པའི་འགྲེལ་པ་ཡོད་རེད། དེ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་ནས་མར་འདུག་སེ་རེད་ཤག་དེ་ག་ཚོད་དེ་གི་ལྷག་མ་དེ་བྱས། དེ་ང་ཚོ་བོད་མཁས་པའི་གི་རྩོམ་བྱང་ཆུབ་ཀྱི་ནང་ལ་ད་ལྟའི་བར་དུ་ད་ང་ཚོ་ད་ལྟ་རྒན་ལོ་རམས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ཐ་མ་ལ་བཞག་ནས། དེ་ནས་ཡར་བརྩིས་པའི། དེ་རིང་སང་ཉིན་ཡང་མཁས་པ་འགའ་ཞིག་གིས་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་འདྲ་བྲིས་འདུག་དེ་ཚོ་བརྩི་མི་དགོས་པའི་ཐོག་ནས་བོད་ཕྱི་ནང་གཉིས་ཀ་ནས། དེ་ནས་ཡར་བརྩིས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ལ། རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ལ་49་རག་འདུག 49། རྟེན་འབྲེལ་བསྟོད་པའི་འགྲེལ་པ་ཕལ་ཆེར་ད་ལྟ་ན་ང་ཚོ་མཐོང་བསྡད་ཡ་དེ་ལ་འགྲེལ་པ་49་ཡོད་རེད། ད་དེ་དང་པོ་དེ་བྱས་རེད་བ། དེ་ནས་ཁ་སང་ད་ང་ཚོ་ཚིགས་བཅད་དང་པོ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་བསྟོད་པ་མཛད་ཀྱི་ཡོད་མ་རེད་པས། བསྟོད་པ་མཛད་དེ། གང་ཞིག་གཟིགས་ཤིང་གསུང་བ་ཡི། ཆེད་དུ་བསྟན་པ་བླ་ན་མེད། རྒྱལ་དབང་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་བསྟན་པ་དེ་ལ་འདུད་ཞེས་པའི་ཚིག་དེ་སངས་རྒྱས་ལ་བསྟོད་པ་རེད། ད་སངས་རྒྱས་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཡིན་དུས་ཙང་ནི་ད་བསྟོད་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་ག་རེ་ཟེར་དགོས་རེད། ཚིག་ཇི་ལྟར་དུ་བསྟོད་པ་རེད། གཙོ་བོ་སྐུ་ཡི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་རེད་པས། གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་རེད་པས། ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་རེད་ཟེར་ན། གཙོ་བོ་དེ་ག་རེ་ཟེར་དགོས་རེད། ཐུགས་དང་གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་རེད་གསུང་གི་འདུག་རེད་བ། རྒྱལ་དབང་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་ཟེར་ཡ་དེ་ཐུགས་ཀྱི་ཡོན་ཏན་དང་། འདོམས་པ་ཟེར་ཡ་དེ་གསུང་གི་ཡོན་ཏན། གཙོ་བོ་དང་གསུང་དང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་ཨ་ནི་བསྟོད་པ་རེད་ཅེས་དེ་གསུངས་པ་རེད། ད་དེའི་ནང་ལ་ང་ཚོ་ད་ག་རེ་ཟེར་དགོས་རེད། ཡང་སངས་རྒྱས་ལ་བསྟོད་པ་དེ། དེ་ནི་སངས་རྒྱས་ཀྱི་ཡོན་ཏན་ག་རེ་བརྗོད་ཡོད་རེད་ཟེར་ན། ད་ང་ཚོ་དཔེར་ན་འདི་འདྲའི་དགོངས་པ་བཞེས་ན་འགྲིག་གི་ཡོད་རེད་གསུངས་པ་རེད། རྒྱལ་བ་ཞེས་པའི་ཚིག་ཅིག་མི་འདུག་རྒྱལ་བ་ཟེར་ཡ་དེ། བདུད་བཞི་ལས་རྒྱལ་བ་དགོངས། ཡང་མིན་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལས་རྒྱལ་བ་ལ་གོ་དུས་སྤངས་པའི་ཡོན་ཏན། བདུད་བཞི་ལས་རྒྱལ་བ་དགོངས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལས་རྒྱལ་བ་ཡིན་ཙང་སྤངས་པའི་ཡོན་ཏན་བྱས། རེད་བ། དེ་ནས་ད་ཚིག་རྐང་གཉིས་པའི་གི་མཁྱེན་པ་གསུང་ཡ་དང་། ག་རེ་ཟེར་དགོས་རེད། གཟིགས་ཞེས་གསུང་ཡ་ཞིག་འདུག་བ། ཚིག་རྐང་གཉིས་པའི་མཁྱེན་པ་དང་ཚིག་རྐང་བཞི་པའི་གི་གཟིགས་ཞེས་གསུངས་པ་དེ་གིས་ད་ནི་ང་ཚོ་ཐུགས་ཀྱི་སྤངས་པ་དང་རྟོགས་པའི་ཡོན་ཏན་གཉིས་ཀྱི་ནང་ནས་རྟོགས་པའི་ཡོན་ཏན། གསུང་བ་ཟེར་ཡ་དང་གདམས་པ་ཞེས་པའི་ཚིག་དེ་གིས་ད་གཙོ་བོ་དེ་འཕྲིན་ལས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན། གཟིགས་ཤིང་འདོམས་པ་དང་། དེ་ལ་འདུད་ཞེས་པའི་དེ་སྒྲ་འཇུག་ངེས་དེ། དེ་ལ་ཞེས་པའི་དེ་སྒྲ་འཇུག་ས་དེ་གང་ལ་བྱ་དགོས་རེད་ཟེར་ན། རྒྱལ་བ་ཞེས་པའི་སྤངས་པའི་ཡོན་ཏན་རྒྱུད་ལ་ལྡན་པའི་གང་ཟག་གཟིགས་པ་དང་མཁྱེན་པ་ཞེས་པའི་ད། ག་སོ་གཟིགས་པ་དང་མཁྱེན་པ་ཞེས་པའི་ང་ཚོ་ད་ག་སོ་རེད། རྟོགས་པའི་ཡོན་ཏན་རྒྱུད་ལ་ལྡན་པ། ཨ་ནི་ག་སོ་རེད། བསྟན་པ་དང་འདོམས་པ་ཞེས་པའི་འཕྲིན་ལས་ཀྱི་ཡོན་ཏན། དེ་གསུངས་དུས་ཙ་ནས་ད་ང་ཚོ་ག་སོ་རེད། སྐུ་བཞི་གི་ནང་ནས་ད་དཔེར་ན་ད་ང་ཚོ་རེད་པ། འདི་བྱས་ན། བྱས་ཙང་ཁོ་སྐུ་བཞི་ལ་སྦྱར་བ་ཡིན་ན་ཁོ་སྤྲུལ་སྐུ། ལུས་སྐུ། ངོ་བོ་ཉིད་སྐུ། ཡེ་ཤེས་ཀྱི་སྐུ་རེད་པ། ད་ཡེ་ཤེས་ཀྱི་སྐུ་ཁོ་རང་དངོས་སུ་བསྟན། ངོ་བོ་ཉིད་སྐུ། སློབ་དཔོན་རྣམ་དག་གི་ཆ་བྱས་པའི་ངོ་བོ་ཉིད་སྐུ་དངོས་སུ་བསྟན། དེ་ནས་སྤྲུལ་སྐུ་ལུས་སྐུ་ངོ་བོ་ཉིད་སྐུ་རེད་པ། ད་ག་སོ་རེད། སྤྲུལ་སྐུ་དང་ལུས་སྐུ་ཟེར་ཡོང་དུས་སྐབས་ལ་ད། ཁོ་སྤྲུལ་སྐུ་དེ་ཁོ་དངོས་སུ་ད་གཟིགས་ཤིང་འདོམས་པ། ཨ་ནི་དེ་ལ་འདུད་ཞེས་པའི་དེ་ལ་ཞེས་པའི་དེ་ལ་འདུད་ཞེས་པའི་ཚིག་དེ། མཁྱེན་པ་དང་གསུང་གི་འཕྲིན་ལས་དང་། སྤངས་པའི་ཡོན་ཏན་རྒྱུད་ལ་ལྡན་ཞིང་། ཨ་ནི་ཁོ་དེ་ཁོ་ན་ཉིད་རྟོགས་པའི་རྟགས་དེ་གཞན་ལ་དངོས་སུ་མར་པའི་རྗོད་བྱེད་ཀྱི་སྒྲ་རང་ཚིག་གི་སྒོ་ནས་ཕར་འདོམས་པ་བྱེད་མཁན། འདོམས་པ་བྱེད་མཁན་དེ་ལ་འདུད་ཞེས་པའི་ཚིག་དེ་གི་དེ་དེ། ང་ཚོ་ད་བདུད་བཞི་གི་འཇོམས་ཐུབ་མཁན་གྱི་དེ་མཆོག་གི་སྤྲུལ་སྐུ་དེ་ཡིན་ཙང་། དེ་ནས་དེ་གི་སྤྲུལ་སྐུའི་ཡོན་ཏན་དེ་བསྟན་དགོས་རེད་ཟེར་དེ་གསུངས་པ་རེད་ད། སྤྲུལ་སྐུའི་ཡོན་ཏན། དེ་ཟེར་དུས་ཙ་ནས་ཚིག་རྐང་དང་པོ་དེ་གི་ག་རེ་ཟེར་རེད། ཕལ་ཆེར་ད་སྐུ་བཞི་ཀ་སྐུ་བཞི་ཐོབ་པའི་དེ་སྐུ་གསུམ་ཐོབ་པའི་དེ་ནི་འདོམས་པ་དང་། ཡང་མིན་ན་དེ་ནི་སྤངས་པ་དང་རྟོགས་པ་དང་འཕྲིན་ལས་རེད་པ། རང་སྡེ་སྤངས་པ་དང་རྟོགས་པ། དེ་ནས་དེ་ཉིད་སྒྲུབ་པའི་མཐའ་འཕྲིན་ལས། དེ་ནས་བརྩེ་བ་དེ་གཟིགས་ཤིང་འདོམས་པ་ཞེས་པའི་ཚིག་དེ་གི་ཤུགས་ལ་ཐུགས་བརྩེ་བས་ཀུན་ནས་བསླངས་ནས། རང་ཉིད་ཀྱིས་གཟིགས་པ་ལྟར་དུ་གཞན་ལ་འདོམས་པ་ཡིན་པས་བརྩེ་བའི་ཡོན་ཏན། འོ་དེ་བསྟན་གྱི་ཡོད་དུས་ཙ་ནས་ད། ཚིག་རྐང་དང་པོ་དེ་གི་ནང་ལ་སངས་རྒྱས་ཀྱི་ཡོན་ཏན་གང་བསྟན་པའི་སྒོ་ནས་ད་སངས་རྒྱས་ལ་མཆོད་པ་བརྗོད་པ་རེད་ཟེར་ན། འོ་དེ་ལྟ་བུ་ཞིག་བསྟན་པའི་སྒོ་ནས་མཆོད་པ་བརྗོད་པ་རེད་ཟེར་དེ་འདྲ་བྱས་ནས་གསུང་ཡ་གཅིག་བྱས། དེ་ནས་ཚིག་རྐང་དང་པོ་དེ་ད་ང་ཚོ་དགོས་འབྲེལ་ངག་ཡིན་ཟེར་གི་འདུག་དགོས་འབྲེལ་ངག་འདི་དགོས་འབྲེལ་ངག་རྟེན་འབྲེལ་བསྟོད་པའི་དགོས་འབྲེལ་ངག་འདྲ་བོ་ཅིག་འདི་བཞག་ན་འགྲིག་གི་ཡོད་རེད། དགོས་འབྲེལ་ངག་བཞག་འོང་དུས་ཙ་ནས་ད་ཉིང་དགོས་དེ་ག་རེ་བཞག་དཔེར་ན་ད་ང་ཚོ་རེད་པ། བརྗོད་བྱ་ག་རེ་བཞག་དགོས་རེད་ཟེར་ན། བརྗོད་བྱ་དེ་ད་དེ་རེད་པ། གང་ཞིག་གཟིགས་ཤིང་གསུང་བ་ཡིས། ཆེད་དུ་བསྟན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་དུས་སྐབས་ལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཟབ་མོ་སྟོང་པ་ཉིད་ལ་བཞག་ནས། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཟབ་མོ་སྟོང་པ་ཉིད་ལ་བཞག་ནས། ཨ་ནི་ག་ཚོད་ཟབ་མོ་སྟོང་པ་ཉིད་དེ་ད་རྟེན་འབྲེལ་བསྟོད་པའི་གི་རེད་པ། སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པའི་སྟོང་པ་ཉིད་དེ་དང་རྟེན་འབྲེལ་སྟོང་པའི་དོན་དུ་གསུངས་ཡིན་ད། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ། ད་རྟེན་འབྱུང་སྟོང་པའི་དོན་དུ་གསུངས་ཡིན་གྱི་ད་ཚུལ་དང་སྟོང་པ་རྟེན་འབྱུང་གི་དོན་དུ་གསུངས་ཡིན་ཚུལ་དེ། ད་དེ་ཨ་ནི་ག་རེ་ཟེར་དགོས་རེད་ད། རྟེན་འབྲེལ་བསྟོད་པའི་གི་ད་ཁོ་བརྗོད་གཞི་གཙོ་བོ་དེ་རེད་ཟེར། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཞེས་པའི་ཚིག་དེ་གི་ད་བརྗོད་བྱ་བྱས་རེད་པ། བརྗོད་བྱ་བྱས། དེ་ནས་ད་ཉིང་དགོས་འདྲ་པོ་དེ་ག་རེ་བཞག་ཆོག་གི་རེད་ཟེར་ན། ཉིང་དགོས་འདྲ་པོ་དེ་རྒྱལ་བ་ཞེས་པའི་ཚིག་དང་རྒྱལ་བ་ཞེས་པའི་ཚིག་དེ་གི་ཉིང་དགོས་བསྟན་པ་ལ་སྦྱར་ན་སྦྱར་ཆོག་གི་རེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་དུས་སྐབས་ལ་ཉིང་དགོས་བསྟན་པ་ལ་མཐར་ཐུག་གི་ཉིང་དགོས། དཔེར་ན་ཆ་བཞག་ན། སངས་རྒྱས་རང་ཉིད་ཀྱང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་གཟིགས་པའི་སྟེང་ནས་རེད་པ། མཐར་ཐུག་པའི་མཁྱེན་པ་ཐོབ་པ་དང་། མཐར་ཐུག་གི་བསྟན་པ་བྱེད་པ། དཔེར་ན་སངས་རྒྱས་རང་ཉིད་བདག་ཅག་གི་སྟོན་པ་རང་ཉིད་ཀྱང་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་རྟོགས། རྟོགས་པ་དེ་ལ་བརྟེན་ནས་མཁྱེན་པ་བླ་ན་མེད་པ་ཆགས་པ་རེད་པ། ཨ་ནི་རྟོགས་པ་དེ་ལ་བརྟེན་ནས་བསྟན་པ་བླ་ན་མེད་པ་ཆགས་པ་རེད་པ། དེ་བཞིན་དུ་གདུལ་བྱ་རྣམས་ཀྱང་ད་རང་ཉིད་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས་པ་དང་། རྟོགས་པ་དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། རྟོགས་པ་དེ་བསྒོམ་པ་ལ་བརྟེན་ནས་མཁྱེན་པ་བླ་ན་མེད་པ་དང་། བརྟན་པ་བླ་ན་མེད་པ་ཆགས་པ་དེ། དེ་བཞིན་དུ་གདུལ་བྱ་ལ་མར་ག་རེ་ཟེར་དགོས་རེད་ད། ཟབ་མོ་སྟོང་པ་ཉིད་ཀྱི་དོན་ཐུགས་བརྩེ་བས་ཀུན་ནས་བསླངས་ནས་གཞན་ལ་བསྟན་པ་དེ་ཡང་། དེ་ལྟ་བུའི་གི་རང་ཉིད་ཀྱིས་རྟོགས་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་གདུལ་བྱས་བསྒོམ་པ་ལ་བརྟེན་ནས། ཨ་ནི་ཁོ། བརྟན་པ་བླ་ན་མེད་པ་དང་མ་བརྟེན་ནས་གདུལ་བྱའི་གི་དོན་དེ་རྟོགས་ཀྱི། རྟོགས་པའི་དོན་དེ་བསྒོམ་པ་ལ་བརྟེན་ནས་མཁྱེན་པ་བླ་ན་མེད་པ་དང་བརྟན་པ་བླ་ན་མེད་པ། ཨ་ནི་ཐོབ་པའི་ཚུལ་དེ་བསྟན་གྱི་ཡོད་པའི་ཆ་ནས་ཁོ་ཨ་ནི་མྱུ་གུ། ད་ད་རེས་འདིའི་མྱུ་གུ་དེ། སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ནས། རྟོགས་པའི་དོན་དེ་བསྒོམ་པ་ལ་བརྟེན་ནས་གང་ཟག་དེ་མཁྱེན་པ་བླ་ན་མེད་པ་དང་བརྟན་པ་བླ་ན་མེད་པ་བྱེད་པ་དེ་མྱུ་གུར་བཞག་ན་འགྲིག་གི་རེད། མྱུ་གུ་དེ་རེད་གསུངས། ད་དགོས་པ་དེ་ག་རེ་རེད་ཟེར་ན། བྱས་ཙང་དགོས་པ་དེ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་དེ། འདི་ག་ཚོད་ད་ང་ཚོ་གཟིགས་ཤིང་འདོམས་པ་དེ་ལ་འདི་ཟེར་དུས། རྒྱལ་དབང་ཏིག་ཅིག་འགྲེལ་པ་འཇུག་གཟིགས་ཤིང་འདོམས་པ་དེ་ལ་འདི་ཟེར་དུས་ག་ལ། དཔེར་ན་རྟེན་འབྲེལ་བསྟོད་པ་ལྟ་བུའི་གི་དེ་ནི་དཔེ་ལེགས་བཤད་ཕུན་སུམ་ཚོགས་པ་འདི་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཉིང་ཁུ། ཨ་ནི་ཁོ། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་ད། རྟེན་འབྲེལ་ཟབ་མོའི་གི་ཚུལ་དེ་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་གི་ད་རྟེན་འབྲེལ་ཟབ་མོའི་གི་ཚུལ་དེ། ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེས་པ་དང་རྟོགས་པ་དེ། དེ་རེད་བ་ང་ཚོ་ད་བརྗོད་བྱ་རེད། ད་དེ་ལྟ་བུའི་མྱུ་གུ་དེ་ཨ་ནི་ཁོ་དགོས་པ་ལ་འབྲེལ་བ་དང་དགོས་པ་ཏིག་ཅིག་ལ་འབྲེལ་བའི་འབྲེལ་བ་ལྟ་བུ་དེ། མྱུ་གུ་དགོས་པ་ལ་འབྲེལ་བ་དང་དགོས་པ་ཏིག་ཅིག་ལ་འབྲེལ་བའི་འབྲེལ་བ་ལྟ་བུ་དེ། འབྲེལ་བ་ཟེར་ཏིག་ཅིག་དེ་ཁོ་དགོས་སོགས་ཆོས་བཞི། དེ་ནི་ང་ཚོ་རྟེན་འབྲེལ་བསྟོད་པའི་གི་ཁོ་བརྗོད་བྱའི་སྙིང་པོ་བྱོས་རོགས་པ། བརྗོད་བྱའི་གཙོ་བོ་དེ། རྟེན་འབྲེལ་བསྟོད་པའི་བརྗོད་བྱའི་གཙོ་བོ་དེ་སྟོང་ཉིད་རྐྱང་པ་ལ་བཞག་ན་འགྲིག་གི་མེད་ཡིན་ས་རེད། སྟོང་ཉིད་རྐྱང་པ་ལ་བཞག་ན། ག་རེ་ཟེར་ན། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་ད་ག་རེ་ཟེར་དགོས་རེད། ལྟ་བ་དེ་དང་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི། རེད་བ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་དེ་དང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་སྟོང་ཉིད་ཟེར་དེ། དེ་དོན་དུ་ཀུན་རྫོབ་གཉིས་ཀྱི་ཐོག་ནས་དེ་དོན་བསྟན་པའི་ཕྱོགས་དེ་རེད་བ། སྟོང་པ་རྟེན་འབྱུང་གི་མ་རེད། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཟེར་དེ། དེ་དོན་གྱི་ཕྱོགས་དེ་རེད་བ། དེ་དོན་གྱི་ཕྱོགས་དེ་ཡང་། དེ་དོན་གྱི་ཕྱོགས་དེ་ཡང་སྟོང་འབྱུང་ཙམ་མ་ཡིན་པ། སྟོང་པ་ཙམ་མ་ཡིན་པ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཅེས་བྱས། ད་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི། རྟེན་འབྲེལ་གྱི་ཚུལ་ཟེར་དེ་ཀུན་རྫོབ་ཀྱི་རྣམ་གཞག་དེ་རེད་བ། དེ་བྱེད་དུས་ཙ་ནས་རྟེན་འབྲེལ་བསྟོད་པའི་གི་བརྗོད་གཞི་གཙོ་བོ་དེ་སྟོང་ཉིད་རེད་ཟེར་ན་འགྲིག་གི་མེད་རེད། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་དང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་རྟེན་འབྲེལ་གྱི་ཚུལ་དེ་ཟེར་དགོས་ར་མེད་དེ། ད་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ནི་ང་ཚོ་རྟེན་འབྲེལ་བསྟོད་པའི་གི་ག་རེ་ཟེར་དགོས་རེད། བརྗོད་གཞི་གཙོ་བོ་དེ་ད་དེ་རེད། བརྗོད་གཞི་གཙོ་བོ་དེ་དཔེར་ན་ཆ་བཞག་ན་ད། དཔེར་ན་གོ་བ་འདི་ད་དེ་འདྲ་དགོས་སོགས་ཆོས་བཞི་དེ་རེད་སོང་ཨ། ད་བརྗོད་གཞི་གཙོ་བོ་དེ་ཡིན་དུས་ཙ་ནས། ད་བརྗོད་གཞི་གཙོ་བོ་དེ་ཡིན་དུས་ང་ཚོ་གོ་བདེ་དེ་ག་འདྲས་རྒྱག་དགོས་རེད་ཟེར་ན། དཔེར་ན། གནད་དེ་རེད་དོ། ད་རྗེས་ལ་ང་ཚོ་འདི་འོག་གི་སྐད་ཆ་དེ་ཚོ་དེ་ཡོང་རྒྱུ་ཡོང་རྒྱུ་བསྐྱར་ཟློས་བྱེད་མི་དགོས་པ་བྱེད་རེད་བ། ད་རིང་འདི་ཞུ་དགོས་དེ་ག་རེ་ཟེར་ན། དཔེར་ན། འདི་རེད་བ། དཔེར་ན་ད་ཁྱད་གཞི་གང་ཟག་འདྲ་བོ་ཅིག་ལ་བསམ་བློ་བཏང་ན་རེད་བ། ཁྱད་གཞི་གང་ཟག་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཨ་ནི་གང་ཟག་གི་སྟེང་དུ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙ་ནས་རེད་བ། གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས། སྟོང་གཞི་གང་ཟག་ཁོ་རང་ཁེགས་སོང་ན་ཆད་ལྟ་ཆགས་འགྲོ་རེད། གང་ཟག་གི་སྟེང་དུ་དེ་དོན་དཔྱོད་བྱེད་ཀྱི་བློ་ཡིས་སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་འདུག་མི་འདུག་བཙལ་ནས་བཙལ་བའི་མཐའ་ལ་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་ཡོང་དུས་ཙ་ནས། ཁོ་སྟོང་གཞི་གང་ཟག་ཉིད་ཀྱང་ཁེགས་པ་ཡིན་ན་ཆད་ལྟ་ཆགས་སོང་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་མི་ཐུབ་པ་ཡིན་ན་དེ་ཆད་ལྟ་ཆགས་སོང་རེད། བྱས་ཙང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པ་དེ་ཉིད་ཀྱིས་སྟོང་གཞི་གང་ཟག་ཁོ་རང་ཁེགས་སོང་ན་ཆད་ལྟ་ཆགས་སོང་རེད། ད་གང་ཟག་ཚུར་འཇོག་ཡོང་དུས་ཙ་ནས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་འཇོག་ཡོང་དུས། ཨ་ནི་ཁོ་རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པའི་གང་ཟག་ཁོ་རང་ཚུར་འདྲེས་ནས་སླེབས་ཀྱི་འདུག་ན་རྟག་མཐའ་རེད་བ། རང་ངོས་ནས་གྲུབ་པའི་གང་ཟག་ཁོ་རང་འདྲེས་ནས་སླེབས་ཀྱི་འདུག་ན་རྟག་མཐའ་རེད་བ། ད་དེ་འདྲའི་གི་ད་ནམ་ཞིག་གི་ཚེ་ན་དེ་དུས་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་ཐུབ་ཡོད་མ་རེད་བ། ད་ནམ་ཞིག་གི་ཚེ་ན་དཔེ་ག་རེ་ཟེར་དགོས་རེད། བླ་མ་དམ་པའི་མན་ངག་དང་རེད་བ། དེ་ནས་གཞུང་ཆེན་པོ་ལ་གཟིགས་རྟོག་བྱས་པ་དང་དེ་འདྲའི་གི་ཐོག་ནས་ནམ་ཞིག་གི་ཚེ་ན། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཕར་བཀག་ཡོང་དུས་ཙ་ནས། སྟོང་གཞི་གང་ཟག་ཁོ་རང་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་མཁན་ཞིག་སླེབས་ཡོད་རེད། སྟོང་གཞིའི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་མཁན་ཅིག་ཆགས་ཡོད་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙམ་ནས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལ་ག་གེ་ཅིག་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་མཁན་ཅིག་ཆགས་ཡོད་རེད། ད་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་མཁན་ཅིག་ཆགས་པ་ཡིན་ན། དེ་དུས་ག་རེ་ཆགས་སོང་བ་རེད་ཟེར་ན། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་སོང་བ་རེད། ཟབ་མོ་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་སོང་དེ་དུས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཕྱིན་ཅི་མ་ལོག་པ་རྟོགས་པ་རེད་དེ་དུས། ད་དེ་བཞིན་དུ་གང་ཟག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཡོང་དུས་ཙམ་ནས་རེད་བ། རང་ངོས་ནས་གྲུབ་པའི་གང་ཟག་ཚུར་འདྲེས་ནས་མི་སླེབས་པ། གང་ཟག་རང་བཞིན་གྱིས་གྲུབ་པ་དེ་ཁེགས་པའི་སྟེང་ནས་སྟོང་གཞིའི་གང་ཟག་ཚུར་འཇོག་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད་བ། གང་ཟག་རང་བཞིན་གྱིས་གྲུབ་པ་དེ་ཁེགས་པའི་སྟེང་ནས་སྟོང་གཞིའི་གང་ཟག་ཚུར་འཇོག་ཐུབ་མཁན་ཅིག་བྱུང་བ་ཡིན་ན། དེ་དུས་ག་རེ་ཟེར་དགོས་རེད། ད་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་རེད། ཡིན་ན་ཡང་། ད་དུང་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ཡོད་རེད་དེ། ཡིན་ན་ཡང་ད་དུང་ག་རེ་ཆགས་ཐུབ་ཡོད་མ་རེད་ཟེར་ན། ཨ་ནི་ཁོ། དེ་རེད་བ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ཡོད་མ་རེད། ད་ང་ཚོ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་རྟོགས་ཡོད་མ་རེད། ད་རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་རྟོགས་པ་དང་གཅིག་བྱས་རེད་བ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་རྟོགས་པ་དང་། ལྟ་བའི་དཔྱད་པ་རྫོགས་པ། གཉིས་བྱས། སྟོང་པའི་གི་ག་རེ་ཟེར་དགོས་རེད། མེད་མཐའ་སེལ་བ། སྟོང་པའི་ཡོད་མཐའ་སེལ་བ་དེ་འཇུག་པའི་ཚིགས་བཅད་ལ་ཡོད་རེད་བ། སྟོང་པའི་མེད་མཐའ་སེལ་བ། དེ་གསུམ་པོ་དེ་དོན་གཅིག་རེད། དོན་གཅིག་རེད། ད་དེ་འདྲ་བྱེད་དུས་ཙ་ནི་ད་ད་ལྟ་བར་པ་དེ་སླེབས་འོང་དུས། སྟོང་གཞིའི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་ཡོང་གི་རེད་བ། བཀག་ཡོང་དུས་ཙ་ནི། སྟོང་གཞིའི་གང་ཟག་འཇོག་ཚུལ་ལ་གྲོགས་གེགས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་སྟོང་གཞིའི་གང་ཟག་འཇོག་ཚུལ་ལ་གནོད་པ་ཡང་གེགས་བྱེད་ཀྱི་ཡོད་མ་རེད། སྟོང་གཞིའི་གང་ཟག་འཇོག་ཚུལ་ལ་མི་གནས་པའི་སྟེང་ནས་ཁོ་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཁེགས་སོང་བ་རེད་མ་གཏོགས། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པ་ད་ག་རང་གིས་སྟོང་གཞིའི་གང་ཟག་གི་བྱ་བྱེད་འཇོག་ཚུལ་ལ་ཚུར་གྲོགས་གེགས་བྱེད་ཀྱི་ཡོད་མ་རེད། གྲོགས་མ་བྱས་ན་ཡང་གནོད་པ་མེད་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་ཐུབ་མཁན་ཅིག་བྱུང་བ་ཡིན་ན་ལྟ་བ་དངོས་གནས་རྟོགས་ཡོད་རེད། སྟོང་ཉིད་ཀྱི་ལྟ་བ་རྟོགས་ཡོད་རེད། རེད་བ། བྱས་ཙང་ཁོ་དགག་བྱ་བཀག་འོང་དུས་ཙ་ནི་ལས་འབྲས་ལ་ངེས་པ་ཇེ་ཆུང་འགྲོ་བ་དེ་འདྲ་གེགས་ཆགས་ཀྱི་ཡོད་མ་རེད། ལྟ་བ་འཁྲུལ་མེད་རྟོགས་ཡོད་རེད། ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་རྗེ་བདག་ཉིད་ཆེན་པོའི་གི་ལེགས་བཤད་ནས་གསུངས་བཞག་འཇོག་གི་ཨ་ནི་པའི་ལྟ་བའི་རྣམ་གཞག་བྱེད་སྟངས་དེ་དེ་ཙམ་མ་རེད་གསུངས་པ་རེད། ད་ནམ་ཞིག་གི་ཚེ་ན་ད་དེ་ཡོངས་རྫོགས་གོམས་པ་ཡིན་ན་ནམ་ཞིག་གི་ཚེ་ན། སྟོང་གཞིའི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ད་ག་རང་གི་སྟོང་གཞུང་གི་སྟོང་ཕྱོགས་ནས་སྟོང་པའི་ཕྱོགས་ནས་དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས། སྟོང་གཞིའི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཁེགས་ཐུབ་པ་ཙམ་དུ་མ་ཟད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཕྱོགས་ཀྱི་སྟོང་པའི་ཕྱོགས་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ད་ག་རང་གི་སྟོང་གཞིའི་གང་ཟག་ཁོ་རང་གི་ལས་འབྲས་ཀྱི་བྱ་བྱེད་འཇོག་ཚུལ་ལ་ཚུར་གྲོགས་བྱེད་ཡ་ཅིག་རེད། ཚུར་གྲོགས་བྱེད་ཡ་ཅིག་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་བློ་རིགས་པ་ད་ག་རང་གིས་ཟེར་ཡི་ད། རིགས་པ་ད་ག་རང་གིས་ཨ་ནི་ཁོ་སྟོང་གཞིའི་གང་ཟག་ཁོ་རང་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཁོ་རང་འཇོག་ཚུལ་ལ་ཚུར་གྲོགས་བྱེད་ཡ་ཅིག་རེད་བ། མི་གནས་པ་ཙམ་དུ་མ་ཟད། གྲོགས་བྱེད་ཡ་ཅིག་ནི་ག་སོ་མི་གནས་པ་ཙམ་དུ་མ་ཟད་གྲོགས་བྱེད་ཡ་ཅིག་དེ་འདྲ་ཅིག་ཆགས་འོང་དུས་དམིགས་བསལ་གྱི། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་ཚར་དུས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཚུལ་ལ་ཚུར་ཡོངས་རྫོགས་གསལ་བཏང་ནས་ཡོངས་རྫོགས་དེའི་ཐོག་ལ་བསམ་བློ་གཏོང་ནས་ངེས་པ་ཇེ་ཆེར་གཏོང་ནས་མཐའ་བཞིའི་ཟིན་པ་བསྟེན་མི་དགོས་པ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ད་ག་རང་གི་ཐོག་ནས་དེའི་རིགས་པ་ད་ག་རང་གིས་ཇི་ཙམ་གྱིས་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ། དཔེར་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་ཚུལ་ལ་དཔེ་བློ་ཤུགས་ཆེན་པོ་དང་། ག་སོ་རེད། བློ་དེའི་ཕྱོགས་ལ་ངེས་པ་ཤུགས་ཆེན་པོ་དྲང་ཡག་དང་། དེའི་ཕྱོགས་ལ་བློ་ཇི་ཙམ་གྱིས་བརྟན་པར་འགྲོ་བ། ད་ག་རང་གིས་ཇི་ཙམ་གྱིས་སྟོང་ཕྱོགས་ལ་ངེས་པ་ཤུགས་ཆེན་པོ་འགྲོ་བ་ད་ག་རང་གིས་སྣང་ཕྱོགས་ཀྱི་པའི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཚུལ་དེ་ལ་ད་དུང་པའི་ངེས་པ་ཇེ་ཆེར་འགྲོ་ཡ་ཅིག་ཇེ་ཆེ་ནས་ཇེ་ཆེ། ཇེ་ཆེ་ནས་ཇེ་ཆེ། ཇེ་ཆེ་ནས་ཇེ་ཆེར་འགྲོ་ཐུབ་ཡ་ཅིག་ད་དེ་ཆགས་སོང་ན་ད་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། ཨ་ནི་ག་སོ་ད། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ཟེར་དེ་ལ། ཁོ་སྟོང་པའི་ཚུལ་ཁོ་རང་རྟེན་འབྱུང་གི་སྟེང་དུ་སོང་བ་རེད་བ། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ཟེར། གཅིག་བྱས། སྣང་བའི་མེད་མཐའ་སེལ། དཔེ་ཧ་ཅང་གི་ཡ་མཚན་པོ་རེད་གསུངས་རེད་བ། རེད་བ། སྟོང་པའི་མེད་མཐའ་སེལ་ལབ་ད། སྟོང་པའི་མེད་མཐའ་སེལ་དེ་དཔེ་ཧ་ཅང་གི་ཡ་མཚན་པོ། སྟོང་ཟེར་བ་དེ་ཡོད་ངེས་ཀྱི་མེད་པ་བཟོ་བ་དེ་ཡོད་མཐའ་སེལ་གི་ཡོད་རེད་བ། ཡོད་སྙམ་པ་ཅིག་བཀག་འོང་དུས་མེད་ལབ་འོང་དུས་ག་ལ་ཡོད་མཐའ་སེལ་གི་ཡོད་པ་དེ་བཤད་མི་དགོས་རེད་བ། ད་སྟོང་པའི་མེད་མཐའ་སེལ་ལབ་འོང་དུས་ག་ལ། སྟོང་ཟེར་དེ་གཅིག་ཡོད་པ་གཅིག་མེད་པ་བཀག་ནས་མེད་པ་བཟོ་བ་དེ་ད་དུང་མེད་པའི་མཐའ་གཅིག་སེལ་ནས་ཡོད་པའི་ཚུལ་ལ་ངེས་པ་ཇེ་ཆེར་འགྲོ་ཡ་ཅིག་རྣམ་གཞག་ཅིག་གསུང་གི་ཡོད་དེ། ད་དེ་སྟོང་པའི་མེད་མཐའ་སེལ་བ། སྟོང་པའི་མེད་མཐའ་སེལ་བ་དེ་རེད། སྟོང་པའི་མེད་མཐའ་སེལ། ལྟ་བའི་དཔྱད་པ་རྫོགས་པ་དེ་གསུངས་རེད། ད་ཚུར་ཕྱོགས་ནས་འབྲི་ཕྱོགས་ནས་སྦྱང་འོང་དུས་དཔེར་ན་ཆ་བཞག་ན། རེད་བ། ད་གིན་དཔེར་ན་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་སྟེང་ནས་སྟོང་གཞི་གང་ཟག་འཇོག་ཡོང་དུས། སྟོང་གཞི་གང་ཟག་འཇོག་ཡོང་དུས་ཚུར་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པ་ལ་མི་གནས་པའི་སྟེང་ནས་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པའི་ཐོག་ནས་སྟོང་གཞི་གང་ཟག་ཚུར་འཇོག་ཐུབ་ངེས་ཆགས་ཀྱི་ཡོད་རེད་བ། འཇོག་ཐུབ་ངེས་ཀྱི་ཆགས་ཏེ་གང་ཟག་རང་བཞིན་གྱིས་གྲུབ་པ་འཇོག་ཡོང་དུས། རང་ངོས་གང་ཟག་རང་བཞིན་གྱིས་མ་རེད་ད། གང་ཟག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཡོང་དུས་ཙ་ནས། གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་པ་ལ་ག་གེ་གནས་ཀྱི་ཡོད་མ་རེད། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པའི་ཐོག་ནས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཐུབ་ངེས་ཅིག་རེད་ཅེས་པ་རེད། དེ་དེ་རྟགས་རྟོགས་པ་རེད། རྟགས་དང་པོ་རྟོགས་པ་རེད། ཡིན་ན་ཡང་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་པ་དེ་གིས་རང་ངོས་གྲུབ་པས་སྟོང་པ་ལ་ག་གེ་ཕན་གྱི་ཡོད་མ་རེད། སྟོང་ཕྱོགས་ལ་ག་གེ་ཕན་གྱི་ཡོད་མ་རེད། གནོད་པ་སྐྱེལ་གྱི་ཡོད་མ་རེད་མ་གཏོགས་ཕན་གྱི་ཡོད་མ་རེད། རིམ་པ་དང་པོ་བྱས་ན་གནས་ཀྱི་ཡོད་རེད། རིམ་པ་གཉིས་པ་སླེབས་འོང་དུས་མི་གནས་པའི་སྟེང་ནས་ཁོ་སྟོང་པ་གཅིག་དང་མི་གནས་པའི་སྟེང་ནས་ཁོ་ག་རེ་ཟེར་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཐུབ་ངེས་ཅིག་བྱུང་བ་ཡིན་ན་ནི་ཁོ་རྟགས་རྟོགས་པ་རེད། དགག་བྱ་དང་དགག་བྱ་གཉིས་པོ་དེ་སོ་སོར་ཕྱེ་སོང་བ་རེད། དགག་བྱ་དང་དགག་བྱ་གཉིས་པོ་དེ་སོ་སོར་ཕྱེ་སོང་བ་རེད། རྟགས་རྟོགས་པ་རེད། ད་དེ་རེད། རྟགས་རྟོགས་ཡོང་དགོས་པ་རེད། དེ་དུས་ཁོ་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཚུལ་ལ་ཚུར་ངེས་པ་དྲངས་འོང་དུས་སྐབས་ལ་རང་བཞིན་གྱིས་གྲུབ་པས་སྟོང་པའི་ཕྱོགས་དེ་ལ་གནོད་པ་གིས་བྱེད་ཀྱི་ཡོད་མ་རེད་མ་གཏོགས་གྲོགས་ཀྱིས་བྱེད་ཀྱི་ཡོད་མ་རེད་པ། ད་དེའི་ནང་བཞིན་གྱི་ཚེ་ན་ད་དུང་དཔེ་ག་རེ་ཟེར་དགོས་རེད། ང་ཚོ་ལྟ་བའི་གི་ཚུལ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། རེད་པ། ཁོ་སྣང་སྟོང་ཉེ་རིང་མེད་པའི་ཐོག་ནས་ཡང་བསམ་བློ་བཏང་པ་ཡིན་ན་དེའི་ནང་བཞིན་གྱི་ཚེ་ན། རང་བཞིན་གྱིས་གྲུབ་པས་སྟོང་པའི་སྟེང་ནས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་འོང་དུས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་བསྡད་ཡག་གི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་པའི་ཚུལ་ལ་ཚུར་ནི་ངེས་ཤེས་ཤུགས་ཆེན་པོ་དྲངས་འོང་དུས། དེ་ཙམ་དཔེ་ཇི་ཙམ་གྱིས་སྒྲུབ་ཕྱོགས་ཀྱི་ལས་འབྲས་ཀྱི་རྟེན་གཞི་བྱས་པའི་དེ་ནི་གང་ཟག་འཇོག་ཚུལ་གྱི་ཐོག་ལ་ནི་ཁོ་ག་སོགས་ངེས་པ་ཤུགས་ཆེན་པོ་དྲངས་པ། ད་ག་རང་གིས་སྟོང་ཕྱོགས་ལ་གཙོ་བོའི་བྱེད་པ་ཟེར་བ་བསྟན་མི་དགོས་པ་ཞིག་ནི་ཇི་ཙམ་གྱིས་སྒྲུབ་ཕྱོགས་ནི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་པའི་ཚུལ་ལ་ངེས་པ་ཡང་ཇེ་བརྟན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 ་འགྲོ་བ་དེ་ཙམ་གྱིས་ནི་དགག་བྱ་རང་བཞིན་གྱིས་གྲུབ་པས་སྟོང་པའི་ཕྱོགས་ལ་ཡང་ངེས་པ་དེ་ཙམ་གྱིས་ཇེ་ཆེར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 ་འགྲོ་ཡ་ཅིག་ཡོང་གི་ཡོད་རེད། ད་དེ་ག་རེ་ཆགས་པ་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཁོ་རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་རེད་པ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་རེད་པ། རྟེན་འབྱུང་གི་རྣམ་གཞག་ཚུར་སྒྲུབ་ཕྱོགས་ནས་རྟེན་འབྱུང་གི་རྣམ་གཞག་ཚུར་འཇོག་ཡ་དེ། དེ་ད་ག་རང་དེ་ཐབས་ཤེས་དེ། དཔེ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་གྲོགས་ཕྱིན་པ་རེད་པ། དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་རེད། གཅིག་བྱས། གཉིས་པ་དེ་ག་རེ་ཟེར་བ་རེད་ཟེར་ན། སྣང་བའི་ག་སོ་ཡོད་མཐའ་སེལ་བ། ད་སྣང་བའི་མེད་མཐའ་སེལ་བ་དེ་ཚང་མ་ལ་ཡོད་རེད་པ། ཡོད་པ་བཞག་འོང་དུས་མེད་པ་བཀག་པ་དེ་ཚང་མ་ལ་ཡོད་རེད་པ། ད་ཡོད་པ་བཞག་འོང་དུས་ཡོད་པ་གཅིག་བཀག་པ་ཡིན་ན་ཡ་མཚན་པོ་རེད་པ། དེ་ཡིན་དུས་ཁོ། དེ་དུས་སྣང་བའི་མེད་མཐའ་སེལ་བ་དེ་འདྲ་ཡིན་ཙང་། ང་ཚོ་ད་ལུགས་སྲོལ་སྣང་གསལ་གྱི་ནང་ལ། ནམ་ཞིག་རེས་འབྱུང་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་སྐྱེས་ན་ཟེར་ཡ་གི། རེས་འབྱུང་མེད་པ་ཟེར་དུས་སྐབས་ལ་དེའི་ཚིག་དེའི་གོ་བ་ལེན་ཐུབ་སྟེ། རེས་འབྱུང་མེད་པ་ཟེར་དུས་བློ་གཅིག་གིས་སྣང་སྟོང་གཉིས་ཅིག་ཅར་དུ་རྟོགས་ཐུབ་ཡ་ཡོད་མ་རེད་པ། རེས་འབྱུང་མེད་ཟེར་དུས་གཙོ་བོའི་བྱེད་པ་ཟིན་པ་ལ་བརྟེན་མི་དགོས་པ། གཙོ་བོ་ཟིན་དུ་བརྟེན་མི་དགོས་པ། གཙོ་བོའི་བྱེད་པ་ཟིན་དུ་བརྟེན་མི་དགོས་པ། ཁོ་ཅིག་སྟོང་པའི་གི་སྟོང་ཕྱོགས་བྱེད་པའི་གི་ད་ག་རང་གཙོ་བོ་ད་ག་རང་གི་པའི། གཙོ་བོ་གཅིག་གི་ཐོག་ནས་ང་ཚོ་ག་ས་རྟེན་འབྱུང་དང་སྟོང་པ་གཉིས་ཀའི་གི་ཚུལ་ལ་ངེས་པ་འདྲེན་དགོས་ཡ་ཅིག་ཡོང་གི་ཡོད་པ། རྟེན་འབྱུང་ཡིན་པའི་རང་བཞིན་སྒྲུབ་ཕྱོགས་ཀྱི་རྟེན་འབྱུང་གི་རང་བཞིན་ཡིན་པའི་ཚུལ་ལ་པའི་ངེས་པ་ཤུགས་ཆེན་པོ་དྲངས་འོང་དུས་སྐབས་ལ་གཙོ་བོ་ད་ག་རང་གི་ཐོག་ནས་སྟོང་པ་ལ་དམིགས་བསལ་གྱི་གཙོ་བོའི་བྱེད་པ་ཟིན་པ་བརྟེན་མི་དགོས་པ་བྱས་ནས་རྟེན་འབྱུང་གི་རང་བཞིན་འཇོག་པའི་ཚུལ་དེ་ལ་གཙོ་བོའི་བྱེད་པ་བརྟེན་པ་དེ་ཙམ་གྱི་ཐོག་ནས་སྣང་སྟོང་གཉིས་ཀ་ལ་ཅིག་ཅར་དུ་ཡོང་ཐུབ་ཡ་ཅིག་པའི་ག་སོགས་ད་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་དེ། ནམ་ཞིག་རེས་འབྱུང་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་སྐྱེས་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ་ཟེར་ཡ་འདྲ་བོ་དང་ཟེར་བ། སྣང་བ་རྟེན་འབྱུང་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ཡ་དེ་གི་ཚིག་འགྲེལ་རྒྱག་སྟངས་དེ་ལ། ཨ་ནི་ཁོ་དགོངས་པ་རྟོགས་པ་མེད་ཟེར་དུས་ལྟ་བའི་དཔྱད་པ་རྫོགས་ཡོད་མ་རེད་ཟེར་ཡ་གོ་བ་ལ་རྒྱག་སྟངས་གཅིག་འདུག་ཟབ་མོ་སྟོང་པ་ཉིད་ཁོ་རྟོགས་ཡོད་མ་རེད་ཟེར་ཡ་གོ་བ་རྒྱག་སྟངས་གཅིག་གཉིས་འདུག་བ། རེད་བ། དེ་ཡིན་ཙང་། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར། ད་དེ་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་གི་ད་ལེགས་བཤད་རེད་གསུངས་པ་རེད། ང་ཚོ་ད་ག་སོགས་རེད། ཅིག་དགེ་ལྡན་པ་ལ་ཞེན་ཁོག་ཡོད་མཁན་གྱི་དེ་ནི་མཁས་པ་དེ་ཚོ་གི་གསུང་དུས་ཙ་ནི། ད་དེ་སྐད་ཆ་དེ་རྗེ་རིན་པོ་ཆེའི་ལེགས་བཤད་ནང་མ་གཏོགས་སུ་གཅིག་ལེགས་བཤད་ནང་ཡོད་མ་རེད། དཔེར་ན་ཆ་བཞག་ན་གཞན་པ་ཕར་བཞག་ཞིག་འཇུ་མི་ཕམ་གྱིས་རྗེ་རིན་པོ་ཆེ་ལ་བསྟོད་པ་མཛད་དུས་ཙ་ནི་དེ་མཛད་འདུག་རེད་བ། བྱས་ཙང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་སྟོང་ཉིད་ཟབ་མོའི་གི་དོན་བསྟན་མཁན་གྱི་དེ་ནི། པའི་ག་སོགས་རེད། སྔོན་མེད་ལེགས་བཤད་རྩོམ་མཁན་གྱི་ད། ནི་རྗེ་རིན་པོ་ཆེ་ལ་ཕྱག་འཚལ་གྱི་ཟེར་ནི། བྱས་ཙང་འཇུ་མི་ཕམ་གྱི་བསྟོད་ཚིག་ནང་ལ་དེ་ཡོད་རེད། ད་ག་ནང་བཞིན་ད་ལྟ་ང་ཚོ་ཁ་རྩང་ངས་ཞུས་པ་ནང་བཞིན་རེད། ཅོག་ཅར་རོལ་པའི་རྡོ་རྗེ་དང་ཐུའུ་བཀྭན་ཆོས་ཀྱི་ཉི་མ་དེ་ཚོ་གིས་བྱས་ན་གཞན་པ་ཕར་བཞག་བྱུང་། རྗེ་རིན་པོ་ཆེ་ཁོ་རང་གི་པའི་རྩ་བའི་བླ་མ། བླ་མ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་བརྩི་ས་གི། རྗེ་བཙུན་རེད་མདའ་བ་ཆེན་པོའི་ལེགས་བཤད་ནང་ལ་ཡང་། ཁྱོན་ནས་དེ་ཁྱོན་ནས་ཡོད་མ་རེད་ད། སྟོན་པ་བསྟན་བཅོས་ཀྱི་སྟེང་དུ་སོང་བའི་སྟོང་ཉིད་དང་། བསྟན་བཅོས་སྟོན་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་སྐོར་དེ་རྗེ་རིན་པོ་ཆེ་གི་ལེགས་བཤད་ནང་ལ་མ་གཏོགས་ཅིག་གིས་རྩ་ནས་ཡོད་མ་རེད། དེ་རྗེ་བཙུན་རེད་མདའ་བ་ཆེན་པོའི་ལེགས་བཤད་ནང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ག་སོ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་འདི་ག་ལ་ཁྱོད་རང་གི་མཐར་ཐུག་པའི་སྟོང་ཉིད་ཀྱི་ལྟ་བ་ཐུགས་ལ་རྫོགས་པ་འཁྲུངས་ཡ་དེ་རྗེ་བཙུན་རེད་མདའ་བ་ཆེན་པོས་ཁྱོད་རང་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ལུང་བསྟན་གནང་དེ་གནད་དེ་ལ་དགོངས་པ་རེད་ཟེར་ནས་དེ་གསུངས་འདུག་ད་དེ་རེད། དེ་ཡིན་ཙང་ང་ཚོ་ཚུལ་དེ་དང་ངས་ཁ་ཚོ་ཞུས་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གིས་བླ་མ་དུ་དུ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་པ་དང་གཞུང་ཆེན་པོ་ལ་གཟིགས་རྟོག་བྱས་པ་དང་། དེ་ནི་ག་སོགས་རེད། ཚོགས་བསགས་སྒྲིབ་སྦྱོང་དེ་སུ་སུ་སྒྲིག་བྱས་པ་ལ་དེ་ནི་ད་ང་ཚོ་ཀྱི་འོལ་ཁ་གི་ས་ཆ་ལྷ་གནས་དབེན་ལྡན་གྱི་འོལ་ཁ་ཆོས་ལུགས་ཀྱི་ལྷ་གནས་དབེན་ལྡན་ཟེར་ཡ་གི་དེ་ནི་པའི་སྒྲིབ་བྲལ་དེ་ལ་ནི་རྗེ་རིན་པོ་ཆེ་གི་ད་ལྟ་ང་ཚོ་དུ་བཤད་དེ་ཡ་གི་ལྟ་བ་དེ་པའི་ཐུགས་ལ་ཐོག་མ་རྫོགས་པའི་ཚུལ་མཛད་ནས་དེ་ནི་ཁོ་ཧ་ཅང་གི་པའི་ག་སོགས་རེད། ཞེ་ས་མ་ཞུས་པ་ཡིན་ནི་པའི་སྨྲ་མི་ཤེས་པའི་པའི་དགའ་བ་དང་སྤྲོ་བ། དེའི་ཐོག་ནས་པའི་དེ་མ་ལྟས་ངན་གྱི་ཐོག་མ་ལྟས་ངན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་པའི་དུས་ནས་དེ་བརྗོད་བྱ་དེ་འདྲ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་དེ་གི་ཐོག་ནས་པའི་སངས་རྒྱས་བཅོམ་ལྡན་འདས་སྨྲ་བ་ཟླ་མེད་པ་གཟིགས་ནས་འཕྲལ་དུ་ནི་བསྟོད་པ་ལེགས་བཤད་སྙིང་པོ་ཟེར་ཡ་གི་ད་ང་ཚོ་དེ་རྟེན་འབྲེལ་བསྟོད་པའི་གི་དེ་ནི་གཞུང་དེ་རྩོམ་པ་རེད་ཟེར། ད་འདི་གཞུང་དེ་གི་བརྗོད་གཞི་གཙོ་བོ་དེ་འོ་དེ་ཆགས་བསྡད་ཡོད། ད་དེ་དེ་ཆགས་བསྡད་ཡོད་རེད་ཟེར། འདི་ནི་མ་བརྗོད་གཞི་གཙོ་བོ་དེ་མ་གཏོགས་སྟོང་ཉིད་སྤྱི་བོ་སྐད་ཆ་བཤད་དགོས་པ་མ་རེད། མིང་ཁོ་རང་ལ་ཡང་ག་རེ་བཏགས་འདུག་ཟེར་ན་རྟེན་འབྲེལ་བསྟོད་པ་ཟེར་འདུག་མ་འདུག་ཅིག་སྟོང་ཉིད་བསྟོད་པ་ཟེར་ཡོད་མ་རེད་བ། རྟེན་འབྲེལ་བསྟོད་པ་ཟེར་དགོས་ཡ་གི་ཚིག་ཁོ་རང་བེད་སྤྱོད་གཏོང་རིགས་བཞིན་དུ་རྒྱལ་དབང་རྟེན་ཅིང་འབྲེལ་བར་འབྱུང་ཟེར་ཡ་དང་། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དེ་ག་ལ་ཁོ་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་སྟེ་བྱས་ཙང་དམིགས་བསལ་གྱི་ཁ་སང་ཞུས་ཡིན་པ། བྱས་ཙང་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དེ་ག་ལ་གོ་བ་དེ་དམིགས་བསལ་གྱི་ཅིག་རེད་ཤག་ད་དེ་རེད་ཡ། ད་དེ་རེད། དེ་ཡིན་དུས་ཙང་ནས་ད་དེ་འཆད་བྱེད་སྐོར་དེ་དེ་འདྲའི་ཅིག་བྱས་རེད་བ། འོ་དེ་རེད། བརྗོད་གཞི་གཙོ་བོ་དེ་དེ་རེད་ཅེས་ངས་ཞུ་ཡག་གི་དོན་དག་ལ་ཨ་ནི་ད་གིན་དེ་ཞུ་ཡིན། ག་ས་བརྗོད་གཞི་གཙོ་བོ་དེ་དེ་རེད་ཤག་ཟེར་ཡག་གི་དེ་ངས་ཞུ་ཡག་ད་དེ་ན་དཔེ་ཧ་ཅང་གི་དེ་ནི་རྟོགས་དཀའ་བ་རེད་བ། དཔེ་ཆེས་ཤིན་ཏུ་རྟོགས་དཀའ་བ་ཡིན་སོང་། གཞན་པ་ཕར་བཞག་ཞུ་དེ་ནི་སྟོན་པ་བསྟན་བཅོས་ཀྱི་སྟེང་དུ་སོང་བའི་སྟོང་ཉིད་དང་བསྟན་བཅོས་སྟོན་པའི་སྟེང་དུ་སོང་བའི་སྟོང་ཉིད་དེ་དག་ཕར་བཞག་ཞུ་རེད་བ། སྟོང་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་བྱོས་རེད་བ། དཔེ་དེ་ཆེས་ཤིན་ཏུ་རྟོགས་དཀའ་བ་ཡིན་ཅེས་དེ་གསུངས་རེད་བ། བྱས་ཙང་ང་ཚོ་སྐབས་མང་པོ་ལ་དེ་ནི་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་ཡིན་ན།